བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་ཁ་སང་ང་ཚོ་གི་དག་ཡིག་སྦྱངས་ཡོད་རེད་བ། བྱིས་པ་དག་ཡིག་བྱས་ཙང་ད་བྱིས་པ་དག་ཡིག་གི་ཨ་ནི་མུ་མཐུད་སྦྱངས་མ་དང་དཀྱིལ་མ་དཀྱིལ་མ་དེ་ལ་ཡང་སྒྲུང་འདྲ་ཅིག་བཤད་ཤེས་པ་ཡིན་ན། ཨ་ནི་ཡང་དེ་ཡག་པོ་ཡོད་རེད་བསམ་སོང་ར། ཨ་ནི་དེ་རིང་སྤྱིར་བཏང་སྒྲུང་དེབ་དེ་འདྲ་མང་པོ་ཡོད་རེད། ད་བྱིས་སྒྲུང་དཔེ་མང་པོ་ཡོད་རེད་བ། དེ་ནང་ལོགས་ནས་ད་ལྟ་ཤེས་རིག་ལས་ཁུངས་ཀྱིས་པར་སྐྲུན་བྱས་བཞག་པའི་གི་བྱིས་སྒྲུང་མང་པོ་ཡོད་པའི་ནང་ལོགས་ནས་ད་རིང་ང་ཚོ་སྒྲུང་ག་རེ་བཤད་ལབ་ན། འདྲེ་སིལ་ལབ་ཡ་ཞིག་རེད་བ། འདྲེ་སིལ། འོ་དེ་སྒྲུང་དེ་མར་ཅིག་མཉམ་དུ་ཀློག་གི་ཀློག་གི་ཨ་ནི་མར་འགྲེལ་བཤད་རྒྱག་གི་ཡིན་རེད་བ། བྱས་ཙང་འདྲེ་སིལ་འ་བ་ར་ཏ་བཏགས་འདྲེ་ས་གི་སིལ་སིལ། འདྲེ་སིལ་ལབ་ཡ་དེ་ག་འདྲ་ཞིག་ལབ་དགོས་རེད་ན། རྟེན་འབྲེལ་མཚོན་བྱེད་ཀྱི་སྐབས་སུ་ལ་ལོ་གསར་དང་མཛད་སྒོ་གལ་ཆེན་པོ་དང་འཁྲུངས་སྐར་དུས་ཆེན་སྐབས་སུ་ལ་ཡ་ཞོགས་པ་ང་ཚོ་ཚང་མ་ཡར་འཛོམས་བསང་གསོལ་བཏང་། འདི་རྗེས་ལ་ཡ་འདྲེ་སིལ་ཟ་ཡ་གི་ལུགས་སྲོལ་ཞིག་འདུག་འོ་ད་འདི་རེད། འདྲེ་སིལ། འདྲེ་སིལ་སིལ་དེ་འདྲ། ད་འདི་རྟེན་འབྲེལ་མཚོན་བྱེད་དེ་ཟ་ཡ་གི་རིགས་ཅིག་རེད་བ། ཁ་ལག་ཞལ་ལག་བྱས་ཙང་འདྲེ་སིལ་འདི། ད་འདྲེ་སིལ་ལབ་དུས་འདིའི་སྒྲུང་འདི་ནང་ལོགས་ནས་ཡ། པཱ་ལགས་གཅིག་ཨ་མ་གཅིག་བྱས། ད་ནི་ཀུན་དགའ་དང་མེ་ཏོག་ལབ་བུ་མོ་གཅིག་དང་བུ་གཅིག་ཁོ་རང་སྤུན་ཀྱག་བུ་གཅིག་དང་བུ་མོ་གཅིག་ཡོད་རེད། རེད་བ། ད་འདི་དབུ་མེད་ནང་ལོགས་རེད། ད་སྒྲུང་འདི་ཡ་མར་ཀློག་གི་ཀློག་གི་འགྲོ་བཞིན་འདུག་རེད་བ། ཉིན་མོ་འདི་ནི་དམིགས་བསལ་ཞིག་རེད། མི་ཚང་མས་ལོ་གསར་གཏོང་གིན་ཡོད་པ་རེད། གློག་དང་ཚོན་གྱི་ཁང་པ་སྙིང་རྗེ་མོ་བཟོས་ཡོད་པ་རེད། ད་འདི་ནང་ལོགས་ལ་ནི་ད་རིང་གི་ཉིན་མོ་འདི་དངོས་གནས་ཉིན་མོ་དམིགས་བསལ་ཅན་ཞིག་ཆགས་བསྡད་ཡོད་རེད། རེད་བ། དམིགས་བསལ་ཅན་དེ་ཆགས་བསྡད་ཡོད་པ་མ་ཚད་མི་ཚང་མས་ཀྱི་ག་རེ་བྱེད་དགོས་ལབ་ན་ཡ་ལོ་གསར་གཏང་གི་ཡོད་རེད་ཟེར། རེད་བ། ལོ་གསར་གཏང་གི་ཡོད་ཙང་ད་ལོ་གསར་བཏང་པའི་སྐབས་སུ་ག་རེ་བྱེད་དགོས་ལབ་ན་ཁང་པའི་གི་གཡས་གཡོན་དང་ཁང་པའི་ཐོག་དང་དེ་ཚང་མ་དཔེ་སྙིང་རྗེ་པོ་ཚོན་ཁྲ་འདྲ་མི་འདྲ་གི་གློག་ག་དེ་འདྲས་ཀྱི་སྙིང་རྗེ་པོ་བཟོ་དགོས་རེད་ཟེར། གློག་དང་ཚོན་གྱི་ཁང་པ་སྙིང་རྗེ་པོ་བཟོས་ཡོད་པ་རེད་ཟེར། རེད་བ། ད་མི་ཚང་མས་ཀྱི་ག་རེ་བྱེད་དགོས་ལབ་ན་དུག་ལོག་གསར་པ་གོན་དགོས་རེད་ད། མི་ཚང་མས་དུག་ལོག་གསར་པ་གོན་དགོས་རེད། ཨ་ནི་ད་ག་ནང་བཞིན་གྱི་ཀུན་དགའ་དང་མེ་ཏོག་ཁོ་གཉིས་ཨ་ནི་དུག་ལོག་གསར་པ་ཞིག་གོན་འགྲོ་རེད་ཟེར། ད་མི་ཚང་མས་གྱོན་ཆས་གསར་པ་གྱོན་ཡོད་པ་རེད། ད་ལོ་གསར་ལ་ག་དུས་ནས་མི་ཚང་མས་དུག་ལོག་གསར་པ་དང་དུག་ལོག་ཡག་ག་དང་ཟབ་སྤྲོས་རྒྱབ་འདུག་ར། འོ་དེ་ནང་བཞིན་གྱི་ཀུན་དགའ་དང་མེ་ཏོག་གི་དུག་ལོག་གྱོན་ཡོད་རེད། ཨ་ནི་དེ་ཁོ་གཉིས་ཀྱི་ག་རེ་དུག་ལོག་དེ་ནམ་རྒྱུན་དུག་ལོག་མིན་པ་དུག་ལོག་ཨ་ནི་གྱོན་ཆས་གསར་པ་དེ་འདྲ་གྱོན་ཡོད་རེད་ཟེར། ཨ་ནི་ཀུན་དགའ་གིས་ད་ང་ཚོའི་ལུགས་སྲོལ་ལ་ག་རེ་ཡོད་ལབ་ན། ལོ་གསར་གྱི་སྐབས་སུ་ལ་ལུགས་སྲོལ་ག་རེ་ཡོད་ལབ་ན། ཞོགས་ཀས་སྔ་པོ་ནས་ཡར་ལངས་ནས་ཨ་ནི་ཆུ་ལེན་ག་འགྲོ་ཡག་གི་གསེར་ཆུ་དང་དངུལ་ཆུ་ལེན་ཡག་གི་ལུགས་སྲོལ་ཞིག་ཡོད་རེད་བ། བྱས་ཙང་ད་ཀུན་དགའ་གིས་ཁ་ཆུ་ལ་ཞོགས་ཀས་སྔ་པོ་ནས་ཡར་ལངས་ནས་ཨ་ནི་ཆུ་ཀ་ལའི་འགྲམ་ལ་རེད་བ། ཀ་ལའི་འགྲམ་ལ་འགྲོ། ཆུ་ཀ་ལ་ཡར་ཆུ་ལེན། ད་གསེར་ཆུ་ལེན། ལེན་ཚར་བའི་རྗེས་ལ་ཨ་ནི་ཆུ་དེ་ལ་ཡར་ཁ་བཏགས་དཀྲི་ཡག་གི་ལུགས་སྲོལ་ཞིག་ཡོད་རེད། བྱས་ཙང་ཀུན་དགའ་གིས་ག་རེ་བྱེད་དགོས་ལབ་ན། ཆུ་ཀ་ལའི་གི་འགྲམ་ལ་འགྲོ་ནས། ཕྱིན་ལབ་ན་འགྲོ་ཚར་བའི་དོན་དག་རེད་བ། ཕྱིན་ནས་ཆུ་ཀ་ལར་ཁ་བཏགས་ཅིག་དཀྲིས་པ་རེད། ཆུ་ཀ་ལ་དེ་ལ་ཡ་ཁ་བཏགས་ཤིག་དཀྲིས་ཡོད་རེད། ཁ་བཏགས་དཀྲིས་ཀྱི་རྒྱུ་མཚན་ག་རེ་ལབ་ན་རྟེན་འབྲེལ་མཚོན་བྱེད་རེད་བ། ད་ང་ཚོ་ཆུ་དེ་ཨ་ནི་ད་མུ་མཐུད་ནས་ཆུ་འཐུང་ཡ་ཡོད་བ། ད་འདི་འདྲའི་གི་རྟེན་འབྲེལ་འདྲ་ཅིག་རེད། མེ་ཏོག་ཁོ་དང་མཉམ་དུ་ཡོད་པ་རེད། ད་ནང་བཞིན་གྱི་མེ་ཏོག་ཡང་ཁོ་དང་མཉམ་དུ་ཡོད་རེད། དེ་ནས་ད་ཁོ་གཉིས་ཀྱིས་ཆུ་ལེན་ཚར་སོང་བ། ཕ་ནས་ཆུ་ལེན། ཨ་ནི་ཁ་བཏགས་དེ་ཆུ་དེ་གསེར་ཆུ་རེད་བ། ད་གསེར་ཆུ་དངུལ་ཆུ་ལབ་ནས་ཆུ་དང་པོ་དེ་གསེར་ཆུ་བརྩི་དགོས་རེད། ཨ་ནི་ཆུ་གཉིས་པ་དེ་དངུལ་ཆུ་ལ་བརྩི་དགོས་རེད། རེད་བ། ད་གསེར་ཆུ་དེ་ལེན་བྱས་ནས་ཨ་ནི་ཡ་མཆོད་ཁང་ནང་འགྲོ། མཆོད་ཁང་ནང་འགྲོ་ནས་དཀོན་མཆོག་གསུམ་ཡ་དཀོན་མཆོག་ལ་ཡ་ཕུལ། ཡོན་ཆབ་ཕུལ། ཨ་ནི་མཆོད་མེ་གི་ཞལ་ཁ་ཕྱེ། དེ་འདྲ་བྱས་ཀྱི་ཡོད་རེད་བ། ད་ཀུན་དགའ་གིས་ག་རེ་བྱས་པ་རེད། ཀུན་དགའ་ཟེར་བ། ཀུན་དགའ་ཆུ་ཕུད་ཁྱེར་ནས་ཡོང་བ་རེད། ད་ཀུན་དགའ་གིས་ཆུ་ཕུད་ཁྱེར་ད་གིན་གསེར་ཆུ་ལབ་ཡ་དེ་རེད། ཆུ་ཕུད་དེ་ཁྱེར་ཡོང་ནས་ཨ་ནི་དཀོན་མཆོག་ལ་ཡ་ཡོན་ཆབ་ཕུལ། རེད་བ། ད་ནང་བཞིན་གྱི་མེ་ཏོག་མེ་ཏོག་གིས་ག་རེ་བྱས་ཡོད་ལབ་ན། མཆོད་མེ་ཞལ་ཁ་ཕྱེ་ཡོད་རེད། མཆོད་མེ་ཞལ་ཁ་ཕྱེ་ལབ་ན་མཆོད་མེ་སྤར་བའི་དོན་དག་རེད་བ། ད་མཆོད་མེ་ཞལ་ཁ་ཕྱེ་རེད། ཀུན་དགའ་མཆོད་གཤོམ་ལ་ཕྱག་འཚལ། ད་ཆུ་ཕུད་ཕུལ་ཚར་རེད་བ། མཆོད་མེ་ཞལ་ཁ་ཕྱེ་ཚར་རེད། ད་ག་རེ་བྱེད་དགོས་ལབ་ན་ཁོ་ཨ་ནི་ཀུན་དགའ་གིས་མཆོད་གཤོམ་འདི་ལ་ཡ་གསོལ་བ་སྨོན་ལམ་རྒྱག་བྱས་ནས་ཨ་ནི་ཕྱག་འཚལ་རེད་བ། ཨ་ནི་མེ་ཏོག་གིས་ཀྱང་ཨ་ནི་ཕྱག་འཚལ་མཆོད་གཤོམ་ལ་རེད་བ། ད་མི་ཚང་མས་ད་ནང་མི་ཚང་མ་གིས་ཕྱེ་མར་དང་ཆང་ཕུད་གི་མཆོད་པ་ཕུལ། ཆུ་ཕུད་ཆང་ཕུད་རེད་བ། མཆོད་པ་རེད། མཆོད་པ་རེད་ལབ་ན། ནང་མི་ཚང་མ་གིས་ཕྱེ་མར་དང་ཆང་ཕུད་མཆོད་པ་རེད། ད་འདི་ལོ་གསར་སྐབས་སུ་ལ་ག་དུས་ནས་ང་ཚོ་ཕྱེ་མར་དང་ཆང་ཕུད་དེ་ཡོད་རེད་བ། དེ་དང་ཕྱེ་མར་ཆང་ཕུད་ཨ་ནི་མཆོད་པ་རེད་ཟེར་ན། ཨ་ནི་ནང་མི་ཚང་མ་གིས་ཟས་རེད་ད། རེད་བ། དེ་ནས་ནང་མི་ཚང་མ་ད་མཉམ་དུ་འཛོམས་རུག་རུག་བྱས། ད་ཕྱེ་མར་མཆོད་ཚར་རེད་བ་ཚང་མ་གིས། ཨ་ནི་ནང་མི་ཚང་མ་ཡར་རུག་རུག་འཛོམས་བྱས་ནས་ཨ་ནི་མེ་ཏོག་གིས་ག་རེ་བྱས་རེད། འདྲེ་སིལ་རྒྱག་ཡ་འགོ་བཙུགས། ད་འདྲེ་སིལ་ལ་ནི་རྟེན་འབྲེལ་མཚོན་བྱེད་ཀྱི་ཟས་ཅིག་རེད་བ། དེ་མེ་ཏོག་ཡར་ཨ་ནི་གིས་ག་རེ་བྱས་ལ་འདྲེ་སིལ་རྒྱག་རེད། ཨ་ནི་ཀུན་དགའ་གིས་ག་རེ་གསོལ་ཇ་ཡར་བཀྱག་ད་ནང་མི་ཚང་མ་མཉམ་རུག་རུག་བྱས་ནས་ཨ་ནི་ ད་ལོ་གསར་གྱི་ད་སྔོན་འགྲོ་འགྲོ་ཚང་མས་འགོ་བཙུགས་ཚར། ད་ནང་མི་ཚང་མ་འཛོམས། ནང་མི་ཚང་མ་མཉམ་དུ་འཛོམས། རེད་བ། མེ་ཏོག་གི་དྲིལ་གསིལ་བཀྱག་པ་རེད། ད་མེ་ཏོག་གི་དྲིལ་གསིལ་བཀྱག་པཱ་ལགས་ཨ་མ་གཉིས་ལ་རེད་བ། ཀུན་དགའ་གིས་ག་རེ་བྱས་རེད། གསོལ་ཇ་བཀྱག་རེད་ཟེར། མེ་ཏོག་གི་སྒྲ་སྙན་དུ་ད་ཁོང་ཚོ་ཚང་མ་ད་དྲིལ་གསིལ་མཆོད་ཚར། ད་མཆོད་ཚར་བའི་རྗེས་ལ་ཨ་ནི་ཀུན་དགའ་གིས་མེ་ཏོག་གི་ཁར་བྱས་ནས་སྒྲ་སྙན་བཏང་རེད་བ། ལོ་གསར་སྐབས་སུ་ག་ཚོད་ཞབས་བརྙན་བཏང་རེད་བ། ད་སྒྲ་སྙན་བཏང་། ཨ་ནི་ཀུན་དགའ་གིས་གཞས་བཏང་། ད་གཞས་དེ་ཚང་མ་དཔེ་མི་སྲིད་སྙན་པོ་བྱུང་ནས་ཁོང་ཚང་མས་ཕྱག་བརྡབས། ཨ་ནི་ཐུགས་རྗེ་གནང་ཞེས་ཞུས་རེད་ཟེར། མེ་ཏོག་གི་སྒྲ་སྙན་དཀྲོལ་བ་རེད། ཀུན་དགས་གཞས་བཏང་བ་རེད། གཞས་དེ་ཚང་མ་ལ་སྙན་པོ་བྱུང་བ་རེད། ཚང་མ་ལ་ཟེར་ན་པཱ་ལགས་ཨ་མ་སྤོ་བོ་རྨོ་མོ་ཆ་ཚང་ལ་དཔེ་སྙན་པོ་བྱུང་ཡོད་རེད་ཟེར། སྐུ་མགྲོན་ཁ་ཤས་འཚམས་འདྲི་གནང་བར་ཕེབས། ད་ལོ་གསར་སྐབས་སུ་ག་དུས་ནས་ཕྱི་ལོགས་ནས་མི་སྐུ་མགྲོན་ཕེབས་ཀྱི་འདུག་བ། ཕྱེ་མར་བཅག་ག་ཚ་ངུར་བཅག་ག་ལ་དུས་སྐབས་སུ་ལ་ཨ་ནི་སྐུ་མགྲོན་ཁ་ཤས་ཀྱིས་འཚམས་འདྲི་ཞུ་ག་ལ་ལོ་གསར་བཀྲ་ཤིས་བདེ་ལེགས་ལབ་འཚམས་འདྲི་ཞུ་ག་ལ་ཡ་གནང་ཕེབས་རེད། གནང་བ་ཕེབས། ཀུན་དགའ་དང་མེ་ཏོག་གིས་སྣེ་ལེན་ཞུས། ད་སྐུ་མགྲོན་ཕེབས་སོང་ན་སྣེ་ལེན་ཞུ་རོགས། ཨ་ནི་སྣེ་ལེན་ཞུས་ཀྱི་ནང་ལ་ཡ་དེ་འདྲ་ཞུས་ཀྱི་ནས་ཨ་ནི་ཚང་མ་གཅིག་གཅིག་ལ་ཕན་ཚུན་འཚམས་འདྲི་ཞུས་བྱས་པ་ལ་ནི་གཅིག་གཅིག་ལ་ཡ་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་ལོ་གསར་བཀྲ་ཤིས་བདེ་ལེགས་ལབ་ནས་ཚང་མ་གཅིག་གཅིག་ལ་འཚམས་འདྲི་ཞུ་རེས་བྱས་རེད། སྐུ་མགྲོན་ཁ་ཤས་འཚམས་འདྲི་གནང་བར་ཕེབས། ཀུན་དགའ་དང་མེ་ཏོག་གིས་སྣེ་ལེན་ཞུས། ཕན་ཚུན་འཚམས་འདྲི་ཞུ་རེས་བྱས་པ་རེད། ཀུན་དགའ་ཞལ་ཏོག་ཕུལ་བ་རེད། ད་ཀུན་དགའ་གིས་ག་རེ་བྱས་ལབ་ན་ཨ་ནི་སྐུ་མགྲོན་ཚོ་ལ་ཡ་ཞལ་ཏོག་ན་ཁ་ཟས་རེད་བ། ཁ་ཟས་ཕུལ་རེད། མེ་ཏོག་གིས་ཨ་ནི་ཤིང་ཏོག་དེ་འདྲ་ཕུལ། ད་ཤིང་ཏོག་མཆོད་ཞལ་ཏོག་མཆོད་ལན་བཅག་ཡ་ལུགས་སྲོལ་ཡོད་རེད་བ། ལོ་གསར་སྐབས་སུ་ལ་ང་ཚོ་ལོ་གསར་བཏང་དུས་ཙམ་པ་ལ་ཨ་ནི་ནང་ཕྱི་ནས་སྐུ་མགྲོན་ཕེབས་སོང་ན་ཨ་ནི་ཞལ་ཏོག་མཆོད། ཨ་ནི་གསོལ་ཇ་མཆོད། ཞལ་ཏོག་མཆོད། ཤིང་ཏོག་མཆོད་ལན་བཀྱག་གི་རེད་བ། འོ་དེ་ནང་བཞིན་ད་མེ་ཏོག་དང་ཀུན་དགའ་གཉིས་ཀྱིས་ཤིང་ཏོག་བཀྱག་ཡ་དང་ཨ་ནི་ཞལ་ཏོག་བཀྱག་ཡ་དེ་འདྲ་བྱས་རེད། ཨ་ནི་སྐུ་མགྲོན་དེ་ཚོ་ད་གསོལ་ཇ་དང་ཞལ་ཏོག་བཀྱག་རེད་ལབ་རེད། ད་རེད་བ། ད་སྐུ་ནང་ལ་སྐུ་མགྲོན་ཕེབས་སོང་ན་བཀྱག་ཡིན་བཀྱག་དགོས་ཡོད་རེད་བ། ད་ལོ་གསར་སྐབས་དེ་འདྲ་བཀྱག་ཡོད་རེད། ཀུན་དགའ་དང་ཀུན་དགའི་ཞལ་ཏོག་ཕུལ་བ་རེད། མེ་ཏོག་གི་ཤིང་ཏོག་ཕུལ་བ་རེད། སྐུ་མགྲོན་རྣམས་ཀྱིས་གསོལ་ཇ་དང་ཞལ་ཏོག་མཆོད། ད་སྐུ་མགྲོན་ཚང་མ་གཞན་ལ་གསོལ་ཇ་དང་ཞལ་ཏོག་དང་འདི་ཚོ་མཆོད་ནས་ལྷོད་ལྷོད་ཅིག་གནང་བཞུགས་ཡོད་རེད། ད་ག་རེ་བྱེད་དགོས་རེད་ན། ཀུན་དགའ་གིས་ད་སྐུ་མགྲོན་ཚོ་ལ་ཡ་འབྲས་སིལ་ཕུལ་ཡག་གི་འདོད་པ་ཞིག་བྱུང་བ་རེད། རེད་བ། ཀུན་དགའི་སྐུ་མགྲོན་རྣམས་ལ་འབྲས་སིལ་ཕུལ་འདོད་བྱུང་། ད་ཀུན་དགའ་གིས་ཨ་ནི་སྐུ་མགྲོན་འདི་ཚོ་ཚང་མ་ལ་ཞལ་ཏོག་དང་གསོལ་ཇ་ཕུལ་ཚར་སོང་བ། ད་སྐུ་མགྲོན་འདི་ཚོ་ལ་ཡ་འབྲས་སིལ་ཕུལ་ཡག་གི་འདོད་པ་ཞིག་བྱུང་བ་རེད། ཁོ་ཐབ་ཚང་ནང་དུ་ཕྱིན་པ་རེད། ད་ཁོ་འབྲས་སིལ་ཐབ་ཚང་ནང་ནས་ཁོ་ཚོ་འགྲོ་རེད། ད་ཀུན་དགའ་འགྲོ་ཙམ་པ་ཐབ་ཚང་ནང་ལ་འབྲས་སིལ་ཡོད་མ་རེད་ཅེས། འབྲས་སིལ་ཚང་མ་ད་ག་རེ་ཟ་ཚར་ཚང་མ་ཡོད་མ་རེད། ཀུན་དགའི་འབྲས་སིལ་གང་དུ་ཡོད་དམ་བསམ་པར། ད་ཀུན་དགའ་གི་འབྲས་སིལ་ག་པར་ཡོད་ན་བསམ་ནས་རེད་བ། ཨ་མས་ཀྱང་འབྲས་སིལ་གང་དུ་ཡོད་དམ་བསམ་པར། ད་ཀུན་དགའ་གི་འབྲས་སིལ་ག་པར་ཡོད་ན་བསམ་ནས་ཨ་མ་གིས་ཀྱང་ཨ་མ་ག་པར་ཡོད་ན་བསམ་རེད་བ། པ་ཕ་གིས་ག་འདྲ་ག་པར་ཡོད་ན་བསམ་རེད། ད་འབྲས་སིལ་དེ་ག་པར་རེད་ནི་སུས་ཟ་ཡིན་ན་བསམ་རེད་བ། མེ་ཏོག་ཐབ་ཚང་ནང་སླེབས། ད་མེ་ཏོག་ཐབ་ཚང་ནང་ལ་ང་གྲོད་ཁོག་ཞིག་ན་འདུག་རེད་བ། མོའི་གྲོད་པ་ན་གི་འདུག་ལབ་པ་རེད། ད་འབྲས་སིལ་ཚང་མ་མོས་ཟ་ཤོར་བ། བྱས་ཙང་ང་གྲོད་ཁོག་ཞིག་ན་གི་འདུག་ལག་པ་དེ་གྲོད་ཁོག་སྒང་ལ་དམ་དམ་པོ་འཇུས་ནས་ཨ་ནི་ཡོད་རེད། དེ་ཡོད་རེད། ཨ་ནི་ད་ཟ་ཡ་དེ་འབྲས་སིལ་དེ་སུས་ཟ་རེད་ལབ་ན། མེ་ཏོག་ཟ་འདུག་བ། ད་མེ་ཏོག་ཟ་ཚོད་མེད་ཟ། ཨ་ནི་གྲོད་ཁོག་ན་རེད་ན། པ་ཕས་འབྲས་སིལ་མེ་ཏོག་གིས་ཟས་པ་ཧ་གོ། ད་ལམ་སང་པ་ཕ་གིས་མེ་ཏོག་གིས་འབྲས་སིལ་ཟས་པ་ད་ཧ་གོ་ནས་ཨ་མས་ཀྱང་འབྲས་སིལ་མེ་ཏོག་གིས་ཟ་བ་ཧ་གོ། སྐུ་མགྲོན་ཚང་མ་གིས་འབྲས་སིལ་དེ་མེ་ཏོག་ཟ་བ་ཧ་གོ་རེད། ག་རེ་བྱས་ནས་ན་གྲོད་ཁོག་ན་གི་འདུག་ལབ་རེད་བ། བྱས་ཙང་སྐུ་མགྲོན་གྱི་དང་པཱ་ལགས་དང་ཨ་མ་ཚང་མ་གིས་འབྲས་སིལ་ཟ་ཚང་མ་ཧ་གོ་རེད་ལབ་རེད་བ། ཨ་མས་མེ་ཏོག་ལ་ཆུ་སྐོལ་སྟེར་བ། ད་ཨ་མ་གིས་ག་ས་མེ་ཏོག་གྲོད་ཁོག་ན་བསྡད་རེད་བ། བྱས་ཙང་གྲོད་ཁོག་ན་བསྡད་ཙམ་པ་ཨ་མ་གིས་ལམ་སང་ཐབ་ཚང་ནང་དུ་ཆུ་སྐོལ་སྤྲད། པ་ཕ་གིས་ཨ་ནི་ཡང་བསྐྱར་ད་མེ་ཏོག་ལ་ཆུ་སྤྲད་ནས་ཨ་ནི་པ་ཕ་གིས་ལམ་སང་ཡང་བསྐྱར་འབྲས་སིལ་བཟོས་རེད། པ་ཕས་དེའི་ནང་མར་དང་བྱེ་མ་ཀ་ར་གྲོ་མ་བཅས་བླུགས། ད་འབྲས་སིལ་བཟོས་པའི་སྐབས་སུ་ལ་མར་དགོས་ཀྱི་རེད། བྱེ་མ་ཀ་ར་དགོས་ཀྱི་རེད། གྲོ་མ་བླུགས་ཡག་གི་ལུགས་སྲོལ་ཡོད་རེད་བ། བྱས་ཙང་ཡང་མགོ་ནས་མར་འབྲས་སིལ་བཟོས་རེད། ད་རྣམ་པ་ཚོ་ནང་ལ་ཡང་སྐབས་རེ་འབྲས་སིལ་ཟ་ཡག་གི་འདོད་པ་དེ་འདྲ་བྱུང་སོང་ན། ཨ་ནི་འབྲས་སིལ་བཟོ་དུས་ཙམ་པ་ལ་དང་པོ་ང་ཚོ་ཆུ་བསྐོལ། དེ་ནས་འབྲས་བླུགས། འབྲས་བཙོས་ཚར་བའི་རྗེས་ལ་ཨ་ནི་མར། འབྲས་དེ་མར་བཙོས་ཚར་གྱི་རེད་བ། བཙོས་ཚར་བའི་རྗེས་ལ་ཨ་ནི་གཞི་ནས་མར་དང་བྱེ་མ་ཀ་ར། གྲོ་མ་བླུགས་ཡ་ནི་ཡག་ཤོས་རེད་བ། གྲོ་མ་བླུགས་ཡ་མེད་པ་ཡིན་ན་ཨ་ནི་དེ་འདྲའི་ད་འདི་འདུག་བ། ད་ཤིང་ཏོག་སྐམ་པོ་རིགས་དེ་འདྲ་འདུག་དེ་འདྲ་བླུགས་ཤེས་ན་འགྲིག་གི་རེད། ད་བྱུང་ན་གྲོ་མ་རེད། གྲོ་མ་བླུགས། དེ་འདྲ་བྱས་ན་ཨ་ནི་འབྲས་སིལ་ཞིམ་པོ་ཞིག་ཆགས་ཀྱི་རེད། འོ་དེ་ཟེར་རོ། དེ་ཨ་མས་སྐུ་མགྲོན་འདི་ཚོ་ལ་ཡར་འབྲས་སིལ་ཡར་བཀྱག་རེད། ད་མགོ་ནས་འབྲས་སིལ་དེ་ཡར་བཟོས། ཨ་ནི་ཡར་བཀྱག་མེ་ཏོག་གིས་ཨ་མ་ལ་རོགས་པ་བྱས་རེད། ད་མེ་ཏོག་ དེ་གའི་གྲོད་ཁོག་ན་བསྡད་པ་ད་ཁོ་ཕྲུ་གུ་དང་གྲོད་ཁོག་ཚང་མ་འདྲ། པཱ་ལགས་ཀྱིས་འབྲས་སིལ་བཟོ་རོགས་བྱེད་དུས་ད་ཁོ་དཔེ་སེམས་པ་དགའ་ནས་ཨ་ནི་ཨ་མ་ལ་ཡང་རོགས་པ་བྱེད་རེད། དཀོན་མཆོག་དེ་ཚོ་ཚང་མ་ཨ་ནི་འབྲས་སིལ་ཞིམ་པོ་ཞེ་པོ་བྱུང་རེད་ད་དཔེ། ཨོ་ཡ་ཨ་ནི་ད་ག་རང་ཡིན། ཐུགས་རྗེ་གནང་། ད་ང་ཚོ་སྒྲུང་འདི་ཨ་ནི་འབྲས་སིལ་ལབ་ཡ་དེ་སྒྲུང་འདི་རེད། བྱས་ཙང་ང་ཚོ་འབྲས་སིལ་ལབ་ཡ་དེ་ག་དུས་ནས་རུ་རྟེན་འབྲེལ་མཚོན་བྱེད་ཀྱི་ཆེད་དུ་ལས་ང་ཚོས་འདུག་བྱེད་དགོས་རེད་ད། འདི་གོ་ས་ལོ་གསར་རེད། འཁྲུངས་སྐར་དུས་ཆེན་རེད། ད་ག་ནང་བཞིན་གྱི་ད་མཛད་སྒོ་ཆེན་པོ་འདི་འདྲ་ཞིག་སྐབས་སུ་ལ་ཨ་ནི་ང་ཚོ་འབྲས་སིལ་ཟ་ཡག་གི་ལུགས་སྲོལ་ཞིག་འདུག་དེ་དཔེ་ཟ་ཡག་པོ་འདུག་བྱས་ཙང་རྣམ་པ་ཚོ་ད་ལྟ་སྤུ་གུ་ཆུང་ཆུང་འདི་ཚོས་ན་འབྲས་སིལ་གྱི་དོན་དག་ཞེ་དྲག་ཧ་གོ་གི་མེད་ཙང་འདི་སྒྲུང་ཀློག་པ་ཡིན་ན། འབྲས་སིལ་ལབ་ཡ་དེ་ག་འདྲ་ཞིག་རེད་ཤག་ག་བ་ལ་བེད་སྤྱོད་བྱེད་དགོས་འདུག་ཨོ་དེ་ཚང་མ་ཧ་གོ་གི་རེད་བ། ལགས་སོ། ཐུགས་རྗེ་གནང་། ད་ག་རང་ཡིན།